Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་ཀྱིས་མིའི་སེམས་ནང་གི་སྤྲོ་སྣང་འཆར་ཐབས་ཀྱི་སྐོར་ལ་དགོངས་ཚུལ་ཁག་ཕྱོགས་བསྡུས་ཀྱི་ཕྱག་དེབ་ཞིག་གི་མཛད་འཆར་དབུ་འཛུགས་གནང་ཡོད་པའི་སྐོར་དང་། ཡང་བོད་རྔ་བ་ཡི་ནང་ལ་རྒྱ་ནག་གིས་བོད་མི་རྩོམ་པ་པོ་ཞིག་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་དང་། བོད་བསང་ཆུ་རྫོང་གི་ནང་ལ་རྒྱ་གཞུང་གིས་བོད་མིའི་རྩྭ་ས་བཙན་འཕྲོག་གིས་གཞུང་ལམ་གསར་བཟོ་བྱེད་འཆར་འདི་ལ་ས་གནས་མི་མང་གིས་ངོ་རྒོལ་བྱས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་པ་ཀྲོམ་ལན་ཀྲོས་དམ་པ་འདི་གཉིས་ཀྱི་མཚན་ཐོག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་ཀྱི་འདས་པའི་ལོ་རྒྱུས་དང་དེང་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་རྒྱ་འབྲེལ་མོལ་བཅས་ཀྱི་སྐོར་ལ་བསྐྱར་ཞིབ་ཀྱི་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་མྱུར་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་ཐོག་ལ་འབོད་སྐུལ་གྱི་ཞུ་ཡིག་ཞིག་གནང་ཡོད་པའི་གནས་ཚུལ་དང་། ཡང་འཛམ་གླིང་གི་ནང་ལ་དམག་འཁྲུག་དང་འཐབ་རྩོད་ཀྱི་གནས་སྟངས་ཀྱི་འོག་ནས་བྲོས་བྱོལ་དུ་ཡོང་མཁན་སྐྱབས་བཅོལ་བ་མི་མང་བརྒྱ་ཕྲག་མང་པོ་ཞིག་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་ལ་སྲོག་སྐྱོན་འབྱུང་བཞིན་པའི་ཛ་དྲག་གནས་སྟངས་འདིའི་ཐོག་ལ་ཡུ་རོབ་སྤྱི་མཐུན་གྱི་ཚོགས་འདུ་ཞིག་ཚོགས་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཞལ་འཛོམས་གནང་སྟེ། མཐར་ཐུག་གི་བདེ་སྐྱིད་དེ་གཙོ་བོ་ནང་སེམས་ཀྱི་བདེ་བ་ལ་རག་ལས་ཡོད་པའི་ངོས་འཛིན་གྱི་དགོངས་བཞེད་རླབས་ཆེན་དེ་དག་ཕྱོགས་བསྡུས་གནང་སྟེ། སྤྲོ་སྣང་གི་དེབ་ཞེས་པ་ཞིག་འདོན་སྤེལ་གནང་འཆར་གྱི་མཛད་རིམ་ཁག་དབུ་འཛུགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་4་པའི་ཚེས་18་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་ག་གལ་གནམ་ཐང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་དམིགས་བསལ་སྐུ་མགྲོན་དང་ཐུགས་ཉེ་ཆོས་གྲོགས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་དང་རང་དབང་འཐབ་རྩོད་ཀྱི་དབུ་ཁྲིད་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། གནམ་ཐང་དུ་གསར་འགོད་པའི་བཀའ་འདྲིར་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་ཁོང་རང་གི་ཐུགས་ཉེ་ཆོས་གྲོགས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཛོམས་བྱུང་བར་དགའ་ཚོར་ཚད་མེད་བྱུང་ཞེས་གསུངས་ཡོད་པ་རེད། Often, things and people try to keep us apart. ཕྱི་ནང་གི་རྐྱེན་འདྲ་མིན་གྱིས་༸གོང་ས་མཆོག་དང་ཁོང་རང་ཞལ་མཇལ་གནང་རྒྱུར་འགོག་རྐྱེན་འདྲ་མིན་ཞིག་འཕྲད་ཡོད་ཀྱང་། དཀོན་མཆོག་གི་ཐུགས་བརྩེ་ལ་བརྟེན་ནས་ཁོང་གཉིས་མཇལ་འཛོམས་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་དེ་སྔོན་ཁོང་རང་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་གྱི་སྐབས་སུ་ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་གིས་༸གོང་ས་མཆོག་ལ་ཐོངས་མཆན་མ་ཕུལ་བའི་རྐྱེན་གྱིས་ངོས་ནས་སྐབས་དེར་རྒྱ་ནག་ལ་དམག་དཔུང་ཇི་ཙམ་ཡོད་ཞེས་དང་། ཆོས་ཕྱོགས་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ལྟ་བུ་ཞིག་ལ་རྒྱ་གཞུང་གིས་འཇིགས་སྣང་བྱེད་དགོས་དོན་གང་ཡིན་ནམ་ཞེས་དྲི་བ་ཞུས་པ་ཡིན། འོན་ཀྱང་། འཛམ་གླིང་འདི་མཐའ་མ་བྱམས་བརྩེ་དང་བཟོད་སྒོམ་སོགས་ཀྱི་བཟང་ཕྱོགས་ཀྱི་ཕྱོགས་སུ་འགྲོ་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། More hospitable to compassion, more hospitable to generosity. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པར་གསུངས་དོན་དུ། At the firstly, human level, wonderful human being. ངའི་གྲོགས་པོ་ཊུ་ཊུ་མཆོག་ནི་འགྲོ་བ་མིའི་ངོས་ནས་སྐྱེ་བོ་ཧ་ཅང་བཟང་པོ་ཞིག་རེད། ཆོས་ཕྱོགས་ནས་བྱས་ན་ཁོང་ནི་ཆོས་ཉམས་ལེན་ཡང་དག་པ་གནང་མཁན་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་རྗེས་བཞུགས་སྒར་གྱི་ཕོ་བྲང་དུ་༸གོང་ས་མཆོག་དང་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་ཞལ་འཛོམས་ཀྱི་སྐབས་སུ་༸གོང་ས་མཆོག་གིས། See, you have, I think, great potential. ངོས་ཀྱི་གྲོགས་པོ་ཁྱེད་རང་ནི་འགྲོ་བ་མི་རིགས་ཡོངས་ལ་བདེ་བ་བསྐྲུན་རྒྱུའི་ནུས་པ་ཧ་ཅང་ཡོད་མཁན་ཞིག་རེད། ཁྱེད་རང་གི་ཞལ་རས་ཡང་དུས་རྒྱུན་དུ་འཛུམ་མདངས་དང་སྤྲོ་སྣང་ལྡན་པ་ཞིག་ཡོད་པ་དེ་ཡང་ཁྱད་ཆོས་བཟང་པོ་ཞིག་རེད་ཅེས་སོགས་གསུངས་ཡོད་པ་རེད། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཆོས་ཕྱོགས་ཀྱི་རླབས་ཆེན་དབུ་ཁྲིད་དང་ཐུགས་ཉེ་ཆོས་གྲོགས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་ཉིན་གྲངས་5་ཙམ་གྱི་རིང་ལ་ལྷན་འཛོམས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80་བཞེས་པའི་གྱ་སྟོན་དང་འབྲེལ། སྤྱིར་མི་ཚེའི་ནང་ལ་གདོང་ལེན་བྱེད་དགོས་པའི་གནས་སྟངས་ཇི་འདྲ་ཞིག་གི་འོག་ལ་ཡང་ནང་སེམས་ཀྱི་བདེ་བ་བསྐྲུན་ཐབས་ཀྱི་སྐོར་ལ་དབུ་ཁྲིད་རྣམ་གཉིས་ཀྱི་དགོངས་བཞེད་དང་ཉམས་མྱོང་དེ་དག་གྲོས་གླེང་གནང་བའི་ཚུལ་གྱི་སྙིང་དོན་རྣམས་སྐུ་ཞབས་ཌོག་ཨེབ་རམ་སི་གིས་ཕྱོགས་བསྡུས་གནང་སྟེ་སྤྲོ་སྣང་གི་དེབ་ཞེས་པ་ཞིག་པར་སྐྲུན་གནང་འཆར་ཡོད་པ་རེད། ཕྱག་དེབ་དེ་ཕྱོགས་སྒྲིག་གནང་མཁན་སྐུ་ཞབས་ཌོག་ཨེབ་རམ་སི་གིས། སྤྱིར་བདེ་སྐྱིད་ནི་ཕྱི་དངོས་པོ་དང་གནས་སྟངས་ལ་རེ་ལྟོས་བྱས་པ་ཞིག་ཡིན་པའི་སྣང་ཚུལ་ཡོད་ཀྱང་། ༸གོང་ས་ཏཱ་ལའི་བླ་མ་མཆོག་དང་ཆོས་དཔོན་ཌེ་སི་མོན་ཊུ་ཊུ་རྣམ་གཉིས་ཀྱིས་བདེ་སྐྱིད་ངོ་མ་དེ་ནི་ཕྱི་དངོས་པོ་དང་གནས་སྟངས་ལ་རག་ལས་པ་ཞིག་མ་ཡིན་པར། མཐར་ཐུག་གི་བདེ་བ་དེ་ནི་ནང་སེམས་ཀྱི་གནས་སྟངས་ཤིག་ན་ཡོང་གི་ཡོད་པའི་རླབས་ཆེན་གྱི་དགོངས་བཞེད་འཛིན་བཞིན་པར་བརྟེན། ཁོང་རྣམ་གཉིས་ཀྱིས་ནང་སེམས་ཀྱི་སྤྲོ་སྣང་གིས་མཐའ་མ་མི་ཚེ་དོན་སྙིང་ལྡན་པ་དང་བྱམས་བརྩེ་ལྡན་པ་ཞིག་བསྐྲུན་ཐབས་ཀྱི་སྐོར་ལ་དགོངས་ཚུལ་གྲོས་གླེང་གནང་བ་དེ་དག་གཞིར་འཛིན་ཏེ་ཕྱག་དེབ་འདི་པར་སྐྲུན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཊོམ་ལན་ཌོས་དམ་པ་དེའི་མཚན་ཐོག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཨ་མི་རི་ཀའི་གཞུང་གིས་བོད་དོན་གྱི་ཐོག་ལ་སྲིད་བྱུས་དེ་དག་གཞིར་འཛིན་ཏེ། བོད་ཀྱི་འདས་པའི་ལོ་རྒྱུས་དང་དེང་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་རྒྱ་འབྲེལ་མོལ་གྱི་གནས་བབ་བཅས་ཀྱི་ཐོག་ལ་བསྐྱར་ཞིབ་དང་གླེང་མོལ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་སུ་བསྐྱོད་དེ་གནས་ཚུལ་སྤེལ་བ་དེ་གསན་རོགས་གནང་། ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་ཤོག་ཚོགས་པའི་གཞུང་གིས་བོད་ཀྱི་གནད་དོན་ཐད་ལ་གཞུང་འབྲེལ་གྱི་དྲིལ་བསྒྲགས་དང་སྲིད་ཇུས་སྤེལ་བའི་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་ཅིག་ཉེ་དུས་སྤེལ་ཏེ། དབུ་མའི་ལམ་ནི་རྣམ་པ་འགྱུར་བའི་རང་བཙན་གྱི་འཐབ་རྩོད་ཅིག་ཡིན་པ་དང་། བོད་རྒྱ་གྲོས་མོལ་བྱ་བ་ལ་སྔོན་འགྲོའི་ཆ་རྐྱེན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འདི་གནའ་རབས་ནས་རྒྱ་ནག་གི་མངའ་འོག་ཡིན་ཁུལ་ཡོངས་གྲགས་གསལ་བསྒྲགས་གནང་དགོས་པའི་དགོས་འདུན་ཡང་བསྐྱར་བཏོན་པ་དེ་ལ། ཕྱི་ཟླ་4པའི་ཚེས་པ་21གི་ཉིན་ཨ་རིའི་གྲོས་ཚོགས་ཁང་གི་ནང་དུ་བོད་ཀྱི་ད་ལྟའི་གནས་སྟངས་ཀྱི་སྐོར་ལ་སྙན་སེང་ཅིག་གི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལན་འདེབས་བསྐྱོན་པ་གནང་སོང་། ཨ་རིའི་གྲོས་ཚོགས་ཁང་གི་ནང་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་ལྟའི་གནས་སྟངས་ཀྱི་སྐོར་ལ་ངོ་སྤྲོད་ཀྱི་ལས་རིམ་དེ་གྲོས་ཚོགས་འཐུས་མི་ཊོམ་ལན་ཌོས་དམ་པའི་མཚན་ཐོག་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་སྐོང་ཚོགས་གནང་བ་དང་། ད་རེས་ཀྱི་དམིགས་ཡུལ་གཙོ་བོ་ནི་ཨ་རིའི་ཁྲིམས་བཟོ་གྲོས་ཚོགས་སྐབས་114འི་ནང་གི་འཐུས་མི་གསར་པ་དང་ལས་བྱེད་རྣམ་པ་སོགས་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་ལྟའི་བོད་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་མ་ཚད། བོད་རྒྱ་གྲོས་མོལ་ཡོང་དོན་སོགས་ཀྱི་ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་གཞི་2002ལ་ད་དུང་མདུན་སྐྱོད་ཡོང་བའི་ཤུགས་རྐྱེན་སྟབས་བསྟུན་དང་། ཡང་ཨ་རིའི་ལས་བྱེད་དང་གསར་འགོད་པ་གཙོས་པའི་རྒྱལ་འབངས་གཞན་རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་གཏང་དགོས་པའི་ཁྲིམས་གཞི་བཟོ་དོན་ལ། འདི་ལོའི་ཕྱི་ཟླ་2པའི་ནང་དུ་བརྒྱུད་སྐུལ་འགོ་བཙུགས་ཡོད་པའི་ཁྲིམས་འཆར་1112ཅེས་པའི་སླད་དུ་ཡིན་འདུག་བོད་ཀྱི་གནས་ལུགས་དང་ད་ལྟའི་གནས་བབ་ངོ་སྤྲོད་གནང་བའི་སླད་དུ་མི་སྣ་གསུམ་གདན་འདྲེན་ཞུས་འདུག་པ་དང་། གསུང་བཤད་གནང་མཁན་ལ་ཡོད་པ་1980ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་གཟིགས་ཞིབ་སླད་བཏང་གནང་བའི་སྐུ་ཚབ་ཚོགས་ཆུང་གི་དབུ་ཁྲིད་བོད་མིའི་བཀའ་ཤག་སྐབས་10པའི་བཀའ་བློན་ཁྲི་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རྗེས་སུ་1959ལོ་ནས་བོད་ཀྱི་ནང་གི་གནས་སྟངས་འཛམ་གླིང་གིས་ལེགས་པར་ཤེས་རྟོགས་མེད་པའི་དམ་དྲག་བྱུང་སྟེ་མཐར་1979ལོར་ཐོག་མར་སྒོ་ཕྱེ་བའི་སྐབས་སུ། རྒྱ་མིའི་དབང་སྒྱུར་ལོག་པས་བོད་མི་ས་ཡ་གཅིག་དང་འབུམ་གཉིས་སྐོར་བསད་ཡོད་པ་དང་། བོད་ཀྱི་དགོན་སྡེ་ཁག་12000ལྷག་གཏོར་བཤིག་བཏང་བ་མ་ཚད། ལོ་20འི་དུས་ཡུན་ཐུང་ངུ་དེའི་རིང་ལ་བོད་ཀྱི་རང་བྱུང་སྣོད་བཅུད་ཧ་ཅང་གཏོར་བཤིག་དང་སྲོག་ཆགས་ཚོར་སྡུག་པོ་ཧ་ཅང་མཐོང་ཡོད་པ་འཛམ་གླིང་གིས་ཤེས་རྟོགས་བྱུང་བ་ངོ་སྤྲོད་གནང་བ་དང་། ད་ལྟ་ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ལ་སྲིད་བྱུས་ནོར་བ་གསལ་པོར་སྟོན་བཞིན་པ་ལ་བོད་མིས་རང་ལུས་མེར་སྲེག་བཏང་བཞིན་པའི་གནས་བབ་སྐྱོ་པོ་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པའི་དགོས་འདུན་བཏོན་ནས་ཁོང་རྣམས་ཀྱི་བློས་བཏང་དེ་ལྟར་ནི་བོད་མིའི་ཐོག་ལ་དྲང་པོ་ལུགས་མཐུན་མེད་པའི་རྒྱ་མིའི་དབང་སྒྱུར་བཟོད་དཀའ་བ་དེ་ལ་ཀུན་གྱི་དོ་སྣང་ཡོང་བའི་སླད་དུ་གནང་སྟེ་ཡོད་པ་གལ་ཆེའི་གནད་དོན་གཞན་ངོ་སྤྲོད་གནང་བའི་ནང་དུ་གསུངས་ཏེ། བོད་མི་རྣམས་ལ་རང་གི་ལས་དབང་བོད་མི་རང་གིས་ཐག་གཅོད་བྱེད་རྒྱུའི་ཐོབ་ཐང་ཡོང་བར་དམངས་གཙོ་དང་རང་དབང་ལུང་པའི་ནང་དུ་ཡོད་པ་ཚང་མས་ངག་དང་བྱ་གཞག་དངོས་ཀྱི་རོགས་རམ་གནང་བ་སོགས་གསུངས་སོང་། ཡང་རེབ་གོང་དུ་འཁྲུངས་ཤིང་དེ་གར་འཚར་ལོངས་བྱུང་སྟེ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དུ་ཕྱག་ལས་གནང་བཞིན་པ་གྷ་ཟན་བླ་མ་སྐྱབས་ལགས་ཀྱིས་བོད་དུ་དགེ་རྒན་གནང་བའི་དུས་སྐབས་ལ་རྒྱ་ནག་གཞུང་གི་སྲིད་བྱུས་འོག་ཏུ་དྲག་གནོན་གྱི་མྱོང་བ་དང་རོགས་པ་ལྷན་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གྲྭ་བཙུགས་དུས་དོ་དམ་བཙོན་འཇུག་དང་མནར་གཅོད་མྱོང་བ་སོགས་ཀྱི་རང་གི་མྱོང་བ་ངོ་སྤྲོད་གནང་བའི་སྟེང་ལ། ད་གཙོ་བོ་ང་ཚོ་ནམ་རྒྱུན་ཡིན་ན་བོད་ཀྱི་ད་རྩ་བ་འདྲ་བོ་དེ་ནང་ཆོས་དང་འབྲེལ་བའི་རིག་གཞུང་ཐུག་ཡོད་པ་རེད་བ། དེ་འདི་ཙམ་པ་རྒྱ་མི་གི་ད་བོད་རྩ་མེད་བཏང་ཡ་ལ་དང་པོ་རིག་གཞུང་རྩ་མེད་བཏང་ཡ་གི་འཆར་གཞི་དེ་བཏང་གི་ཡོད་དུས་ཙམ་པ་ད་ང་རང་གི་གཙོ་ཆེ་ཤོས་དེ་ནི་རིག་གཞུང་དེ་གལ་ཆེན་པོ་བརྩི་དགོས་ཡོད་བ། ལྷག་པར་དུ་ད་ང་ཚོ་བོད་ནང་གི་ཤེས་ཡོན་ཅན་མང་པོ་ཅིག་གི་རེ་བ་ལ་བོད་ནང་ནས་ཤེས་ཡོན་ཅན་གི་ཤུགས་རྒྱབ་པ་དང་ལྷན་དུ་ཕྱི་ལོགས་ནས་སྐད་མང་པོ་ཅིག་རྒྱབ་པ་ཡིན་ན་རིག་གཞུང་སླར་གསོ་བྱེད་ཡ་ལ་ཕན་ཐོགས་ངེས་ཅན་ཡོང་གི་འདུག་གསུང་གི་འདུག་དེ་འདི་ཙམ་པ་དེ་རང་གཙོ་བོ་འདི་ནས་ཅིག་རིག་གཞུང་གི་སྐོར་གཙོ་བོ་བྱས་ནས་ནི་དོན་དག་ཁ་ཤས་ཅིག་གང་ཞུས་པ་ཡིན། ཉན་པ་པོའི་ཁོངས་ནས་ཨ་རིའི་གྲོས་ཚོགས་སུ་འགྲོ་བ་མིའི་ཐོབ་ཐང་སླད་ཀྱི་ཚོགས་ཆུང་ཐོག་མར་བཙུགས་མཁན་གྲས་ཀྱི་མི་སྣ་ཁེ་ཐི་རིན་ཁེ་མ་རོན་པོ་ཊར་གྱིས་བོད་ཀྱི་ཐོག་ལ་ཨ་རིའི་གཞུང་གིས་འདང་ངེས་གནང་གི་མེད་པའི་སྡུག་སྐད་བསྐྱོན་པ་དང་། དེ་ལྟར་གཅིག་མཚུངས་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཟུང་འབྲེལ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་གསུངས་པ་དང་། རིང་མིན་ཨ་རིའི་གྲོས་ཚོགས་ནང་དུ་བོད་དོན་སྐོར་གསལ་ཞིབ་རྒྱས་པ་ཅིག་གནང་འཆར་ཡོད་པ་དང་། དེ་ནས། ཇི་ལྟར་རྒྱ་ནག་གི་མི་ཨ་རིས་ཨ་རིར་ཡོང་བཅུག་གི་ཡོད་པ་ལྟར་ཨ་རིའི་ལས་བྱེད་དང་གསར་འགོད་པ་གཙོས་པའི་རྒྱལ་འབངས་བོད་དང་དེ་བཞིན་རྒྱ་ནག་གི་ས་ཁུལ་གཞན་དུ་རྒྱ་ནག་གཞུང་གིས་གཏང་དགོས་དོན་གྱི་ཁྲིམས་གཞི་ཅིག་གཏན་འབེབས་ཡོང་ཐབས་གནང་གི་ཡོད་པ་གསུངས་སོང་། འདི་གའི་བཅར་འདྲིའི་སྐབས་ལ་རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་ཚོས་བོད་ནང་གི་བོད་མིའི་མགྲིན་ཚབ་པ་བྱས་ཏེ་འཛམ་གླིང་གི་སྲིད་གཞུང་ཁག་གི་སར་ལས་འགུལ་ཤུགས་ཆེ་ཙམ་སྤེལ་དགོས་དོན་སྐོར་གསུངས་པ་དང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཏེའོ་མ་ཁ་ཆི་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དང་། ཁྲིམས་ལུགས་ལོག་པར་བེད་སྤྱོད་བཏང་ནས་རྒྱ་ནག་གཞུང་གིས་བོད་མིའི་རང་དབང་གི་འབོད་སྒྲ་དང་འཐབ་རྩོད་དྲག་གནོན་བྱས་པ་དང་། དཔལ་འབྱོར་སྲིད་བྱུས་བེད་སྤྱོད་བཏང་ནས་རྒྱ་ནག་གཞུང་གིས་འཛམ་གླིང་གི་སྲིད་གཞུང་ཁག་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་སོགས་གལ་ཆེའི་གནས་ལུགས་མང་པོ་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་དོན་ཐད་འཁྱོག་བཤད་བྱས་པ་དང་མི་འདྲ་བར། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་རང་བཙན་གྱི་གནས་བབ་རྩོད་མ་གནང་བར་ལོ་བཅུ་ཕྲག་མང་པོ་འགྲོ་གི་ཡོད་པ་དང་། རྒྱལ་རབས་ལོ་རྒྱུས་ནས་གནས་ཚུལ་བདེན་པ་མིན་པ་གཅིག་བདེན་པ་ལ་གསུང་མི་ཐུབ་པ་གང་ཉིད་ནས་ལན་མང་གསུངས་ཡོད་པ་ངོ་སྤྲོད་གནང་སྟེ། བོད་ནི་རྒྱལ་རབས་ལོ་རྒྱུས་ནས་རྒྱ་ནག་གི་ཆ་ཤས་མིན་པའི་གནས་ཚུལ་དེ་ཚོ་ལོ་རྒྱུས་སྨྲ་བ་ལ་མ་བཞག་པ་ཡིས། རྒྱ་ནག་གཞུང་གིས་བོད་རྒྱ་གཉིས་ཀར་གཉིས་ཕན་གྱི་ཐབས་ལམ་ཅིག་གི་ཐོག་ནས་བོད་མིའི་དཀའ་ངལ་སེལ་དོན་གྱི་འདུན་པ་མེད་པ་སྟོན་པ་གསུངས་ཤིང་། དེ་བཞིན་གྲོས་ཚོགས་སུ་ངོ་སྤྲོད་ལས་རིམ་དེ་ལྟར་ནས་འདི་ལོ་བོད་དོན་ཐད་ཁྲིམས་འཆར་གསར་པ་དང་དེ་བཞིན་བོད་དོན་ཐད་ལ་ལས་དོན་གསར་པ་ཁག་ཅིག་སྒྲུབ་ཐབས་གནང་གི་ཡོད་པ་གསུང་གི་འདུག། On the issue of Tibet this year. བོད་མདོ་སྨད་རྔ་བ་ཡི་ནང་ལ་རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་ཀླུ་མིག་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ཁོང་ད་ཆ་གང་དུ་ཡོད་དང་གནས་སྟངས་ཇི་ཡིན་གྱི་སྐོར་ལ་ཤེས་རྟོགས་མེད་པར་གྱུར་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྩོམ་པ་པོ་ཀླུ་མིག་གི་མིང་དངོས་ལ་ཇོ་འཇམ་དབྱངས་ལགས་ཟླ་བ་འདིའི་ཚེས་17གི་མཚན་མོ་ཨ་མདོ་རྔ་བ་གི་གྲོང་ཁྱེར་གྱི་སྲང་ལམ་ནས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཚེས་17གི་མཚན་མོ་ཆུ་ཚོད་11དང་ཕྱེད་ཀ་ཙམ་གྱི་སྐབས་སུ་རྩོམ་པ་པོ་ཀླུ་མིག་ལགས་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པ་གི་ཐོག་ནས་གློ་བུར་དུ་རྔ་བ་རྫོང་གི་གྲོང་ཁྱེར་གྱི་སྲང་ལམ་གྱི་ཇ་ཁང་ཞིག་གི་སྒོ་འགྲམ་ནས་བདེ་སྲུང་མི་སྣས་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟ་ད་དུང་ཡིན་ན་ཡང་ཁོང་གི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་བཞིན་མེད། རྩོམ་པ་པོ་ཀླུ་མིག་ལགས་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འོག་གི་བོད་མིའི་དངོས་ཡོད་ཀྱི་གནས་ཚུལ་དང་། རྒྱ་ནག་གི་ཁྲིམས་ལུགས་ལག་བསྟར་ཡོང་ཐུབ་ཀྱི་ཡོད་མེད། ཕྱི་ལོ་2008ལོའི་ཞི་རྒོལ་གྱི་གནས་སྟངས། བོད་མིས་རང་སྲོག་ངོ་རྒོལ་བྱ་དགོས་པའི་རྒྱབ་ལྗོངས། དེ་བཞིན་ད་ལྟའི་ཆར་བོད་ཀྱི་ཁོར་ཡུག་གི་དཀའ་གནད་ཇེ་ཆེར་འགྲོ་བཞིན་པ་བཅས་ཀྱི་བརྗོད་གཞི་བྱས་ཡོད་པའི་རྩོམ་ཡིག་སྤེལ་བ་ལ་བརྟེན་ནས་འཛིན་བཟུང་བྱས་པ་ཡིན་པར་ཚོད་དཔག་བྱེད་བཞིན་པ་རེད་འདུག། ཉེ་བའི་ཆར་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟ་ད་དུང་ཡིན་ན་ཡང་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པའི་རྩོམ་པ་པོ་ཞོགས་ལྗང་ལགས་ཀྱི་ཆེད་དུ། རྩོམ་པ་པོ་ཀླུ་མིག་ལགས་ཀྱིས་ཟླ་འདིའི་ཚེས་8གི་ཉིན་ལ། ཤོག་སྒྲོག་གིས་སྐྱུག་པའི་གཏམ་རྒྱུད་ཞེས་པའི་རྩོམ་ཡིག་ཅིག་བྲིས་ཏེ། བདེན་པ་གཙིགས་སུ་འཛིན་མཁན་གྱི་གྲོགས་པོ་ཞོགས་ལྗང་ལགས་འཛིན་བཟུང་བཙན་ཁྲིད་བྱས་པ་དེ་ཡིས། བོད་མི་མི་རེ་ངོ་རེ་ལ་རྒྱ་ནག་གི་ཁྲིམས་ཀྱི་སྲུང་སྐྱོབ་གང་ཡང་མེད་པར། བོད་མིའི་ཐོག་ལ་རྒྱ་ནག་གཞུང་རང་ཉིད་ཀྱི་ཁྲིམས་ལུགས་རྡོག་རོལ་གཏོང་བཞིན་བཙན་གནོན་བྱེད་བཞིན་པ་ཡིས། བོད་སྤྱི་པའི་གནས་སྟངས་མཚོན་གྱི་ཡོད་པས། དོན་དམ་པ་གི་ཐོག་ནས་བོད་ལ་སྨྲ་བརྗོད་རང་དབང་མེད་ཅེས་རྩོམ་ཡིག་ཅིག་སྤེལ་བའི་རྗེས་སུ། རྩོམ་པ་པོ་ཀླུ་མིག་རང་ཉིད་ཀྱང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཀླུ་མིག་ལགས་ཀྱིས་ཕྱི་ལོ་2008གི་ལོར་ན་བུན་སེར་པོའི་ཕྱིར་བཏང་ཟེར་བའི་དེབ་ཅིག་པར་སྐྲུན་བྱས་མྱོང་ཞིང་། དེའི་རྗེས་བོད་ནང་གི་རྩོམ་རིག་དྲ་ཚིགས་ཁག་ཏུ་རྔ་བའི་ཡི་གེ་བ་དག་ལ་མཚོན་གྱིས་བསྣུན་གྱིན་ཡོད། ང་མ་ཤི་བར་དུ་ལྟ་ཚུལ་བཤད་ཁོ་ཐག་ཡིན་ཟེར་བ་ལ་སོགས་པའི་རྩོམ་ཡིག་མང་པོ་སྤེལ་ཡོད་ཅིང་། བོད་ནང་གི་སྤྱི་ཚོགས་གནད་དོན་ཐད་ཀྱི་བགྲོ་གླེང་རིམ་པར་མཉམ་ཞུགས་དང་། ཡང་བགྲོ་གླེང་གཙོ་སྐྱོང་བ་སོགས་ཀྱི་ཕྱག་ལས་གནང་མྱོང་མཁན་ཅིག་རེད་འདུག། ད་ལྟ་ལོ་ན་27ཡིན་པའི་རྩོམ་པ་པོ་ཀླུ་མིག་ལགས་ནི་ཨ་མདོ་རྔ་བ་རྨེ་རུ་མ་གི་རུ་ཆེན་གསུམ་པ་གི་ཅོ་ཚང་གི་ཡིན་ཞིང་། ཕ་མིང་ལ་རྡོར་ཁོ་དང་མ་མིང་ལ་འཛམ་དཀར་ཟེར་གྱིན་ཡོད་འདུག། ཁོང་ནི་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་ཞིག་ཡིན་པ་རེད། ཀླུ་མིག་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ། དྲ་རྒྱའི་བརྒྱུད་ལམ་དུ་བོད་ཁུལ་གྱི་དྲ་ལམ་བེད་སྤྱོད་གཏོང་མཁན་མང་པོ་ཞིག་གིས་ཁོང་རྩད་གཅོད་དང་། ཁོང་ལ་ནག་ཉེས་མེད་པ་ཐེར་འདོན་གྱི་རྩོམ་ཡིག་མང་པོ་སྤེལ་སོང་བ་མ་ཟད། ཉེ་ཆར་འཛིན་བཟུང་བཙན་ཁྲིད་བྱས་པའི་རྩོམ་པ་པོ་ཞོགས་ལྗང་དང་། ཐེངས་འདིར་འཛིན་བཟུང་བཙན་ཁྲིད་བྱས་ཟིན་པའི་རྩོམ་པ་པོ་ཀླུ་མིག་ལ་སོགས་པའི་བོད་ཀྱི་རྩོམ་པ་པོ་ཚོ་སྟེ། བོད་མིའི་དངོས་ཡོད་གནས་སྟངས་བཤད་ཐབས་བྱེད་མཁན་དང་། ཁྲིམས་ལུགས་ཀྱི་འདུ་ཤེས་ལ་བརྩི་བཀུར་བྱས་ཏེ། ཁྲིམས་ཀྱིས་སྐྱོང་བའི་སྤྱི་ཚོགས་ཤིག་ཡོང་བ་ལ་འབད་བརྩོན་བྱེད་མཁན་ཚོ་རེ་རེ་བཞིན་རྒྱ་ནག་གཞུང་གིས་བཙོན་ཁང་དུ་འཇུག་བཞིན་པར་ངོ་རྒོལ་གྱི་རྩོམ་ཡིག་སྤེལ་མཁན་ཧ་ཅང་མང་པོ་བྱུང་བཞིན་འདུག། དུས་ཚོད་ཐུང་ཐུང་ཞིག་གི་ནང་དུ་བོད་ཀྱི་རྩོམ་པ་པོ་ཞོགས་ལྗང་དང་། དེ་བཞིན་རྩོམ་པ་པོ་ཀླུ་མིག་གཉིས་འདི་ལྟར་འཛིན་བཟུང་བཙན་ཁྲིད་བྱས་པ་ནི། རྒྱ་ནག་གཞུང་གིས་བོད་ཀྱི་ཤེས་ཡོན་པའི་སྡེ་ལ་དམིགས་བསལ་གྱི་དམ་དྲག་བྱེད་འགོ་བཙུགས་པ་དང་། དེ་ལས་ཀྱང་དྲ་རྒྱའི་བརྒྱུད་ལམ་གྱིས་བོད་ཀྱི་རྩོམ་པ་པོ་ཚོ་ལ་དྲག་གནོན་གྱི་སྲིད་ཇུས་གསར་བ་ཞིག་ལག་ལེན་བསྟར་བཞིན་པ་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་པ་རེད་འདུག། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་རྩྭ་ས་བཙན་འཕྲོག་བྱས་ཏེ་གཞུང་ལམ་གསར་རྒྱག་གི་ལས་འཆར་འཛུགས་ཐབས་དེ་ལ་ས་གནས་བོད་མི་ཚོས་ངོ་རྒོལ་བྱས་ཏེ། ལས་གཞི་འདིའི་འོག་ལ་ཁོང་ཚོར་གུན་གསབ་ཀྱི་དགོས་འདུན་དེ་དག་བསྒྲུབ་རྒྱུར་ཞུ་གཏུག་བྱས་ཡོད་པའི་གནས་ཚུལ་ཐོན་བཞག། བོད་མིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་རྒྱ་ནག་གཞུང་གིས་བསང་ཆུ་རྫོང་རྒན་གྱ་ཡུལ་ཚོ་རིན་ཆེན་སྡེ་བའི་གཞུང་ལམ་བསྐྱར་གསོའི་ལས་གཞི་དེའི་འོག་ལ། ས་གནས་འབྲོག་གཞིས་མི་མང་གི་གུན་གསབ་ཐོག་ལ་གཞུང་ལམ་ཁ་བསྒྱུར་བྱེད་རྩིས་ཡོད་པར་བརྟེན། ས་གནས་འབྲོག་མི་མི་མང་གིས་གར་བརྒྱབ་སྟེ་རང་ས་སྲུང་སྐྱོབ་བྱས་ནས་ཉིན་གྲངས་10ལྷག་ཙམ་ཞིག་སོང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཚེས་12ཀྱི་ཉིན་མོ་རྒན་གྱ་རིན་ཆེན་སྡེ་བའི་སྡེ་མི་ཡོངས་ཀྱིས་སྲིད་གཞུང་ལ་རེ་སྐུལ་གྱི་ཞུ་ཡིག་ཞིག་སྤྲད་པ་དེའི་ནང་ལ། གལ་སྲིད་རྒྱ་ནག་གཞུང་གིས་བོད་མིའི་རྩྭ་ས་བཙན་འཕྲོག་བྱས་ཏེ་གཞུང་ལམ་གསར་བཟོ་བྱེད་འདོད་ཡོད་ཚེ། ང་ཚོར་ངེས་པར་དུ་གུན་གསབ་སྤྲོད་དགོས་པ་མ་ཟད། ཡུལ་ཚོའི་ནང་གི་མི་གྲངས་689ལྷག་ཙམ་ཞིག་ཚང་མ་ལ་འཚོ་བའི་འགན་སྲུང་གི་རོགས་དངུལ་སྤྲོད་དགོས་པ་དང་། དུད་ཁྱིམ་རེ་རེའི་ནང་ལ་རང་བྱུང་ཆུ་འཐེན་གྱི་འཕྲུལ་ཆས་དང་། ད་ག་ནང་བཞིན་ཕྱུགས་ལས་དྲོད་ཁང་འཛུགས་དགོས་པ་དང་། དཀའ་ངལ་ཅན་གྱི་ཁྱིམ་ཚང་50ལྷག་ཙམ་ཡོད་པ་དེ་དག་ལ་སྡོད་ཁང་བསྐྱར་གསོ་དང་། ཡུལ་ཚོའི་ནང་ལ་མ་ཎི་ཚོགས་ཁང་ཞིག་ཀྱང་གསར་རྒྱག་བྱེད་དགོས་པ་སོགས་ཀྱི་དགོས་འདུན་ཁག་ཅིག་བཏོན་གནང་ཡོད་པ་རེད། དེའི་བར་ན་རྒྱ་ནག་གཞུང་གིས་སྡེ་བའི་རྒན་གྲས་མི་མང་ཁག་ལ་འདྲི་གཅོད་བྱས་པ་དང་འཇིགས་སྐུལ་བྱས་པ་སོགས་བྱས་ཡོད་ཀྱང་། དོན་དམ་གྱི་ཐག་གཅོད་གང་ཡང་བྱས་མེད་པར་བརྟེན། འབྲོག་མི་མི་མང་ཚོས་རང་གི་འཚོ་བའི་སྲོག་ཤིང་ལྟ་བུ་རྩྭ་ས་སྲུང་སྐྱོབ་ཀྱི་དོན་དུ་ད་བར་ཉིན་གྲངས་10ལྷག་ཙམ་ཞིག་གར་བརྒྱབ་སྟེ། ཉིན་མཚན་བསྟུད་མར་དོགས་ཟོན་ཁང་གནས་བཞིན་དུ། ཁོང་ཚོའི་དཔལ་འབྱོར་གྱི་བདེ་དོན་དེ་དག་ལ་འོས་འཚམ་གྱི་གུན་གསབ་ཐག་གཅོད་ཞིག་མ་བྱུང་བར་དུ་རེ་སྒུག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞག། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དང་སྟབས་བསྟུན་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་མྱུར་གློད་གྲོལ་ཡོང་ཐབས་སུ་རྒྱལ་སྤྱིའི་ཐོག་ལ་འབོད་སྐུལ་གྱི་ཞུ་ཡིག་ཞིག་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསལ་བསྒྲགས་གནང་སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་རྒྱུར་རྒྱལ་སྤྱིའི་ཐོག་ནས་རོགས་རམ་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རིང་མིན་ཟླ་བ་རྗེས་མའི་ནང་ལ་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དང་སྟབས་བསྟུན་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་མྱུར་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་ཐོག་ལ་རྒྱབ་སྐྱོར་འབོད་སྐུལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་4་པའི་ཚེས་21་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་དུ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། དྲིལ་བསྒྲགས་དྲུང་ཆེ་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་དབུ་བཞུགས་ཀྱི་ཐོག་རིང་མིན་ཟླ་བ་རྗེས་མའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་རྒྱལ་སྤྱིའི་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་རྒྱུ་ཡིན་པ་དེ་ཁ་སང་གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྒྲོག་སྦྱང་གནང་ཡོད་པ་རེད། ཕྱི་ལོ་2015་ཟླ་བ་5་པའི་ཚེས་17་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་དང་བསྟུན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས། བོད་ནང་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་རྒྱབ་སྐྱོར་གནང་རོགས་ཞེས་ང་ཚོས་སྐུ་ཉིད་མཆོག་ལ་འབོད་སྐུལ་ཞུ་རྒྱུ་ཡིན། འདི་ལོའི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་འདི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་20་ཧྲིལ་པོ་འཁོར་བའི་དུས་ཚིགས་དང་སྟབས་འཁེལ་ཡོད། གསལ་བསྒྲགས་ཞུ་ཡིག་འདིའི་ནང་ལ་འཁོད་དོན་ལྟར། ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཡང་སྲིད་དུ། སྐབས་དེར་ལོ་ན་6་སོན་པ་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་མཛད་པའི་ཉིན་མོ་གསུམ་གྱི་རྗེས་སུ། རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་ཏེ་ད་བར་ལོ་ངོ་20་ཙམ་སོང་བའི་དུས་རིང་འདི་ལ། ཁོང་དང་ཁོང་གི་ནང་མི་སྐུ་འཁོར་བཅས་ས་གནས་གང་དུ་ཡོད་དང་གནས་སྟངས་ཇི་ཡིན་སོགས་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། དེ་བཞིན་ཞུ་ཡིག་འདིའི་ནང་ལ། 2011་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་གྱུར་པའི་བཙོན་པ་ཞིབ་བཤེར་ཚོགས་ཆུང་གིས་ཀྱང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་1995་ལོ་ལ་དགུང་གྲངས་6་གི་ཐོག་གར་སོང་མེད་པར་གྱུར་ཡོད་པ་ངོས་འཛིན་གསལ་བསྒྲགས་གནང་བའི་སྐབས་དེར། རྒྱ་ནག་གཞུང་གིས་ཀྱང་ཁོང་དོ་དམ་བྱས་པ་ངོས་ལེན་བྱས་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་མནར་གཅོད་འགོག་ཐབས་དང་བྱིས་པའི་ཐོབ་ཐང་སྲུང་སྐྱོབ་དང་ཆོས་དད་རང་དབང་སྲུང་སྐྱོབ་རྟོག་ཞིབ་ཚོགས་ཆུང་བཅས་ཀྱིས་འབོད་སྐུལ་རིམ་པ་ཞུས་ཡོད་ཀྱང་། རྒྱ་ནག་གཞུང་གིས་ད་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་སྐུ་འཁོར་བཅས་ས་གནས་གང་དུ་ཡོད་དང་གནས་སྟངས་ཇི་ཡིན་གྱི་ཐད་ལ་གསལ་བཤད་གང་ཡང་བྱས་ཡོད་མ་རེད་ཅེས་འཁོད་ཡོད་པ་རེད། དེར་བརྟེན་འདི་ལོའི་ཕྱི་ཟླ་5་པའི་ཚེས་17་དེ་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དང་སྟབས་བསྟུན་ཏེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགོ་ཁྲིད་འོག་པཎ་ཆེན་རིན་པོ་ཆེའི་གནས་སྟངས་ཀྱི་སྐོར་ལ་མང་ཚོགས་གོ་རྟོགས་ཁྱབ་སྤེལ་གནང་རྒྱུ་དང་། དེ་བཞིན་འཛམ་གླིང་གི་ཕྱོགས་ཡོངས་སུ་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར། དེའི་ཉིན་མོ་ཆོས་ཕྱོགས་ཀྱི་སྨོན་ལམ་གསུང་འདོན་གྱི་མཛད་སྒོ་དང་། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཐབས་སུ། འབྲེལ་ཡོད་ས་གནས་སྲིད་གཞུང་ཁག་དང་གྲོས་ཚོགས་འཐུས་མི་སོགས་ལ་བོད་དོན་རྒྱབ་སྐྱོར་ཞུ་འབོད་བྱེད་རྒྱུ་དང་། རྒྱ་ནག་གཞུང་གི་ཐོག་ལ་གནོན་ཤུགས་སྤྲོད་རྒྱུར་འབོད་སྐུལ་གྱི་ལས་འགུལ་སྣ་ཚོགས་ཤིག་སྤེལ་རྒྱུའི་ལམ་སྟོན་དོན་ཚན་གསུམ་བྱས་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་དེང་སྐབས་ཨ་ཧྥེ་རི་ཁ་དང་དཀྱིལ་ཤར་ཡུལ་གྲུ་མངའ་ཁུལ་གྱི་ནང་ལ་དམག་འཁྲུག་འཐབ་རྩོད་སོགས་ཀྱི་དཀའ་སྡུག་གནས་སྟངས་ཀྱི་འོག་ནས་ཡུ་རོབ་ཀྱི་ཕྱོགས་སུ་སྐྱབས་བཅོལ་དུ་བྲོས་བྱོལ་ཡོང་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་འདིའི་ཐོག་ལ་ཛ་དྲག་ཚོགས་འདུ་ཞིག་སྐོང་འཆར་ཡོད་པ་རེད། ཉེ་ཆར་ལི་པི་ཡའི་མཚོ་ཁའི་ཉེ་འགྲམ་དུ་ཕྱི་རྒྱལ་ཡུལ་ཁག་ཏུ་ཡུལ་བྱོལ་འགྲོ་མཁན་མི་གྲངས་950་ཙམ་འཁྱེར་བའི་གྲུ་གཟིངས་ཤིག་མཚོ་ནང་དུ་དིམ་སྐྱོན་བྱུང་བའི་རྗེས་སུ་མི་གྲངས་750་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བར་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ད་དུང་ཡང་ཉེན་སྐྱོབ་ལས་མི་ཚོས་གསོན་པོར་འཚོ་གནས་རིགས་འཚོལ་ཞིབ་ཀྱི་ལས་དོན་དེ་དག་མུ་མཐུད་བྱེད་བཞིན་པ་རེད། ཨི་ཊ་ལིའི་སྲིད་བློན་སྐུ་ཞབས་མེ་ཐེའུ་རན་ཙི་ཡིས་དོན་རྐྱེན་འདི་ནི་དེ་སྔ་ཨ་ཧྥེ་རི་ཁའི་མི་རིགས་བྲན་གཡོག་ནག་ཚོང་གི་གནས་ཚུལ་དེ་དང་འདྲ་མཚུངས་ཡིན་པ་གསུངས་ཏེ། དེང་སྐབས་ལི་པི་ཡའི་ནང་ལ་མི་ནག་ཚོང་བྱེད་མཁན་དེ་དག་ལ་དམིགས་འབེན་བྱས་ཏེ་དམ་དྲག་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། Al momento. ལི་པི་ཡའི་ནང་ལ་དྲག་པོའི་བར་ཤུགས་ཀྱི་ཐོག་ནས་ཞི་བདེའི་གནས་སྟངས་ཤིག་བསྐྲུན་ཐབས་དེ་དོན་འཁྱོལ་བྱུང་ཡོད་མ་རེད། འོན་ཀྱང་ང་ཚོས་མི་ནག་ཚོང་བྱེད་མཁན་ཁྲིམས་འགལ་རུ་ཚོགས་དེ་དག་རྩ་མེད་གཏོར་བཤིག་གཏོང་ཐབས་ཀྱི་སྐོར་ལ་གྲོས་མོལ་ལྷུག་པོ་གནང་དགོས་ཀྱི་རེད། ཨི་ཊ་ལིའི་མཚོ་གླིང་གྲོང་ཁྱེར་ལམ་པེ་ཌུ་ས་གི་ལྷོ་ཕྱོགས་སུ་ཉེན་སྐྱོབ་དང་འཚོལ་ཞིབ་ལས་དོན་མུ་མཐུད་བྱེད་ཀྱི་ཡོད་ཀྱང་། གསོན་པོར་འཚོ་གནས་རིགས་རྙེད་སོན་ཡོང་བའི་རེ་གཞི་ཇེ་ཉུང་དུ་འགྲོ་གི་ཡོད་པ་རེད། དེའི་བར་ན་གྲོང་ཁྱེར་ལག་སམ་བོག་ཏུ་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་བློན་ཆེན་རྣམ་པའི་ཚོགས་འདུའི་ཐོག་ལ། མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ཐོག་ལ་ཡུལ་བྱོལ་བ་ནག་ཚོང་གི་གནས་ཚུལ་དེ་དག་འགོག་ཐབས་ཀྱི་ལས་འགུལ་སྤེལ་བཞིན་པ་དེའི་ཆེད་དུ། འགྲོ་གྲོན་ལྡབ་གཉིས་སྤར་རྒྱུ་ཐེ་བའི་དཀའ་ངལ་དེ་ལ་གདོང་ལེན་བྱེད་རྒྱུར་དོན་ཚན་10འི་ལས་དོན་འཆར་གཞི་ཞིག་བཏོན་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་ཚོགས་གཙོ་སྐུ་ཞབས་ཌོ་ནལ་ཊསཀ་གིས་གསུངས་དོན་བྱས་ན། མཚོ་ཐོག་ཡུལ་བྱོལ་བ་ནག་ཚོང་གི་དཀའ་རྙོག་དེ་འགོག་ཐབས་ཀྱི་འཆར་གཞི་འདིས་གཟའ་འཁོར་རྗེས་མ་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཛ་དྲག་ཚོགས་འདུ་ཞིག་གི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད། འོན་ཀྱང་དབྱིན་ཇིའི་ནང་སྲིད་དྲུང་ཆེ་ཐེ་རེ་ས་མའེ་གྱིས་མཚོ་ཐོག་ཏུ་སྲོག་སྐྱོབ་ལས་དོན་དེ་དག་རེ་ཞིག་བར་མཚམས་བཞག་སྟེ། ཡུལ་བྱོལ་བ་ནག་ཚོང་བྱེད་མཁན་ནག་ཅན་པ་དེ་དག་བཀག་འགོག་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། It is right that we are all deeply concerned at the appalling loss of life that has taken place. མཚོ་ཐོག་ཏུ་མི་མང་པོ་ཚེ་སྲོག་ཤོར་བའི་ཡ་ངའི་གནས་ཚུལ་འདིའི་ཐོག་ལ་ང་ཚོ་ཚང་མ་བློ་འཚབ་ཡོད་ཀྱང་། དེ་ལས་གལ་ཆེ་བ་དེ་མི་ནག་ཚོང་འདིའི་རྒྱབ་ཏུ་ཁྲིམས་འགལ་ནག་ཅན་པ་དེ་དག་ངེས་པར་དུ་བཀག་འགོག་བྱེད་དགོས་ཀྱི་རེད། Inhuman beings. འདི་ལོའི་ནང་ལ་ཡུ་རོབ་ཡུལ་ཁག་གི་མཚོ་ཁག་ཏུ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཡོང་པའི་ཡུལ་བྱོལ་བ་དང་སྐྱབས་བཅོལ་ཞུ་མཁན་མི་གྲངས་32000་ལྷག་ཙམ་ཞིག་འབྱོར་ཡོད་པ་དང་། ཚོད་དཔག་ལྟར་ན་མི་གྲངས་900་ལྷག་ཙམ་ཞིག་མཚོ་ནང་དུ་དིམ་སྐྱོན་གྱིས་སྲོག་སྐྱོན་བྱུང་ཡོད་པ་རེད། ད་ ད་དུང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་གསར་འགོད་པ་སྲུང་སྐྱོབ་སྒྲིག་འཛུགས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་དམ་དྲག་ཆེ་ཤོས་ཡོད་པའི་རྒྱལ་ཁབ་10འི་ཐོ་གཞུང་ཞིག་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་ཁབ་འདི་དག་གིས་གསར་འགོད་པ་བཙོན་འཇུག་བྱས་པ་དང་གློག་འཕྲིན་དྲ་རྒྱར་ཞིབ་བཤེར་བྱས་ཏེ་གསར་འགོད་པའི་ལས་དོན་གྱི་ཐོག་ལ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་དམ་དྲག་བྱེད་མཁན་རྒྱལ་ཁབ་10འི་ནང་ནས་རྒྱ་ནག་གིས་གསར་འགོད་པ་44བཙོན་འཇུག་བྱས་པའི་ཐོག་ནས་རྒྱ་ནག་ནི་གསར་འགོད་པ་བཙོན་འཇུག་བྱེད་མཁན་ཨང་རིམ་དང་པོ་དེ་ཡིན་པ་རེད། དེ་བཞིན་གསར་འགོད་པ་སྲུང་སྐྱོབ་སྒྲིག་འཛུགས་ཀྱི་ཐོ་གཞུང་འདིའི་ནང་ཡོད་པའི་རྒྱལ་ཁབ་ཨི་རན་གྱིས་ཀྱང་ཆབ་སྲིད་ལྡོག་ཕྱོགས་པ་དེ་དག་ཕྱིར་འབུད་གཏོང་རྒྱུའམ་ཡང་ན་སྨྲ་བརྗོད་རང་དབང་བཀག་སྡོམ་བྱེད་རྒྱུར་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་པ་རེད། གསར་འགོད་པ་སྲུང་སྐྱོབ་སྒྲིག་འཛུགས་ཀྱི་འགོ་འཛིན་ལྕམ་ཁོར་ནི་ར་ཌེཤ་གིས་གསུངས་དོན་བྱས་ན། འདི་ལོའི་དུས་རིང་གཅིག་པུར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གསར་འགོད་པ་200ལྷག་ཙམ་ཞིག་སྲིད་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད། The past three years have been the most dangerous. ཉེ་བའི་ལོ་གསུམ་གྱི་ནང་ལ་གསར་འགོད་པ་བསད་པ་དང་བཙོན་འཇུག་བྱས་པའི་གྲངས་འབོར་ཆེ་ཤོས་བྱུང་ཡོད་པས། གསར་འགོད་པའི་ཐོག་ལ་ཆེས་ཉེན་ཚབས་ཅན་གྱི་དུས་སྐབས་ཤིག་ཆགས་ཡོད། དེ་བཞིན་འདས་པའི་ལོ་ལྔའི་རིང་ལ་གསར་འགོད་པ་400ལྷག་ཙམ་ཞིག་བཙན་བྱོལ་དུ་ཕྱིར་འབུད་བཏང་ཡོད་རེད། ཡང་གློག་འཕྲིན་དྲ་རྒྱའི་ཐོག་ལ་ཞིབ་བཤེར་དམ་དྲག་བྱེད་རྒྱུ་འདི་ནི་སྲིད་གཞུང་ལ་ངོ་རྒོལ་སྐྱོན་བརྗོད་རིགས་འགོག་ཐབས་ཀྱི་ཐབས་ལམ་གཙོ་བོ་ཞིག་ཆགས་ཡོད་པ་རེད། བྱང་ཀོ་རི་ཡའི་ནང་ལ་སྲིད་དོན་གྱི་མཐོ་རིམ་དཔོན་རིགས་ཚོར་མ་གཏོགས་དྲ་རྒྱའི་མཐུན་རྐྱེན་ཐོབ་ཀྱི་མེད་པ་རེད། དེ་བཞིན་རྒྱ་ནག་གི་ནང་ལ་དྲ་རྒྱ་བེད་སྤྱོད་བྱེད་མཁན་མི་མང་ས་ཡ་642ལྷག་ཙམ་ཡོད་པ་དེ་དག་གིས་ལྡོག་ཕྱོགས་ལྟ་ཚུལ་གྱི་དྲ་ཚིགས་དང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བྱེད་པའི་སྐབས་ལ། མེ་ཕུང་གི་གྱང་ཆེན་ཞེས་པའི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་གཞུང་གི་འགོག་རྐྱེན་ཞིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་རེད། གསར་འགོད་པ་སྲུང་སྐྱོབ་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་དམ་དྲག་བྱེད་མཁན་རྒྱལ་ཁབ་10འི་ཐོ་གཞུང་གི་ནང་ལ་ཚུད་པའི་རྒྱལ་ཁབ་དེ་དག་གི་ནང་ལ། མི་མང་གི་གསར་འགྱུར་གྱི་འབྱུང་ཁུངས་གཙོ་བོ་དེ་ནི་སྲིད་གཞུང་གི་བརྒྱུད་ལམ་དེ་ཁོ་ན་ཡིན་པ་རེད། རྒྱ་ནག་དང་ཨེ་རི་ཁྲི་ཡ། སའུ་ཏི་ཨ་རེ་བི་ཡ་དང་ཨི་རན་བཅས་ཐེ་བའི་གསར་འགྱུར་བརྒྱུད་ལམ་ལ་དམ་དྲག་བྱེད་མཁན་རྒྱལ་ཁབ་གཞན་ཁག་ནི་ཨི་ཐོ་པི་ཡ་དང་ཨ་ཛར་བྷའི་ཇན། ཝི་ཡེད་ནམ་དང་འབར་མ་དང་ཀུ་པ་བཅས་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་བརྙན་གྱི་གསར་འགྱུར་དང་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཚད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་ཡོད་ཀྱི་ལས་རིམ་འདྲ་མིན་ཞིག་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།